ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་མདང་དགོང་གི་སློབ་ཚན་འདི་དབྱིན་ལྡན་སྒང་འགྲོ་ཡོད་རེད། བྱས་ཙང་དབྱིན་ལྡན་འདི་ག་ལ་དབྱིན་ལྡན་གྱི་གོ་དོན་བྱས། དབྱིན་ལྡན་གྱི་ཕྲད་བྱས། འདི་ནང་ལོགས་ལ་དབྱིན་ལྡན་གྱི་ད་སྒྲ་སྦྱོར་འདི་གསུམ་སྒང་འགྲོ་ཡོད་རེད་བ། བྱས་ཙང་ད་རེས་ང་ཚོ་ག་རེ་བྱས་ལབ་ན། དབྱིན་ལྡན་གྱི་ནང་ལོགས་ནས་ཡ་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཡོད་རེད་བ། དེའི་ནང་ནས་དང་པོ་ང་ཚོ་བྱེད་སྒྲ་སྒང་འགྲོ་ཡོད་ད། ད། བྱེད་སྒྲ་ལབ་ཡ་དེ་ག་འདྲ་ཅིག་ལ་བྱེད་སྒྲ་ལབ་དགོས་ལབ་ན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ཀ་ག་ར་བཏགས་སྒྲ་བྱེད་སྒྲ། བྱེད་སྒྲ་ལབ་ན། འདི་ནང་ལོགས་ལ་ག་རེ་འདུག་ག་འདྲ་ཞིག་གི་ལས་ཀ་བྱེད་ཀྱི་འདུག་ན། མིང་གི་རྗེས་སུ་རེད་བ། ས་རྗེས་འཇུག་ཡོད་པའི་དབྱིན་ལྡན་གྱི་ཕྲད་ཀྱིས། གིས། གིས། ས། ཡིས་ལྔ་ལས་གང་མཐུན་པ་དེ་སྦྱོར་དགོས། ད་ག་རེ་ལབ་ལབ་ན། བྱེད་སྒྲ་ལབ་ཡ་དེ་ག་འདྲ་ཞིག་བྱེད་སྒྲ་ལབ་དགོས་ལབ་ན། ལས་ཀ་བྱེད་མཁན་གྱི་རེད་བ། ལས་ཀ་བྱེད་ཀྱི་འདུག་ན། ད་ཁོ་རང་མི་ལ་སྦྱར་ན་འགྲིག་གི་རེད། སེམས་ཅན་ལ་སྦྱར་ན་འགྲིག་གི་རེད། དངོས་པོ་ལ་སྦྱར་ན་འགྲིག་གི་རེད། ག་རེ་སྦྱར་ན་འགྲིག་གི་རེད་བ། དེ་འདྲས་ཅིག་གི་ལས་ཀ་བྱེད་ཀྱི་ཡོད་པས་ན་ཨ་ནི་ཕྲད་འདི་ཚོ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་གི་གུ་གི་ས་གིས། ཨ་ནི། འ་གི་གུ་འི་ས་འིས། འདི་ས་དེ་ས། ཨ་ནི་ཡ་གི་གུ་ཡི་ས་ཡིས། དེ་ཚོ་སྦྱར་དགོས་ད། རེད་བ། དེ་ཚོ་སྦྱར་ཡ་དེ་ལ་ཨ་ནི་བྱེད་སྒྲ་རེད་བ། ད་བྱེད་སྒྲ་ལ་ག་འདྲ་ཡོད་དེ་དཔེར་བརྗོད་ཡིན་ད། དཔེར་བརྗོད་ནང་ལོགས་ལ་ག་རེ་གསལ་ཡོད་ལབ་ན། གླང་ཆེན་གྱིས་ཤིང་གི་ཡལ་ག་མང་པོ་བཅག་སོང་། ད་ང་དེ་སྦྱོར་ཀློག་རྒྱག་གི་མིན་ད། ཁ་ཐུག་མ་སྦྱོར་ཀློག་འགྲོ་གི་ཡིན་ད། གླང་ཆེན་གྱིས་ཤིང་གི་ཡལ་ག་མང་པོ་བཅག་སོང་ལབ་ཟེར་བ། ལབ་དུས་ཙམ་པ་ད་གླང་ཆེན་ལབ་དེ་མིང་ཚིག་རེད་བ། སེམས་ཅན་དུད་འགྲོ་ཞིག་གི་མིང་རེད་བ། བྱས་ཙང་འདིའི་ནང་ལོགས་ནས་ན། དམར་རྟགས་བརྗོད་རྒྱུ་འདི་གི་ན་དེ་ག་རེ་རེད་ལབ་ན་རྗེས་འཇུག་རེད་བ། དེ་རྗེས་འཇུག་ན་གི་རྗེས་ལ་ཨ་ནི། བྱེད་སྒྲའི་ཕྲད་ལབ་ན་རེད། དབྱིན་ལྡན་གྱི་ཕྲད་ག་རེ་ཐོབ་དགོས་རེད་ལབ་ན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཐོབ་ཀྱི་རེད། བྱས་ཙང་གླང་ཆེན་གྱིས་ཤིང་གི་ཡལ་ག་མང་པོ་བཅག་བའོ་བཅག་ག་བཅག་དེ་འདི་རེད་བ། འདས་ཚིག་རེད་བ། བྱ་ཚིག་རེད་བ། བྱ་ཚིག་ཡིན་ཙང་ཨ་ནི་ང་ཚོ་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ག་རེ་ལྟ་ཡ་ལབ་ན། ཕྲད་ག་འདྲ་སྦྱར་དགོས་འདུག་རེད་བ། བྱེད་སྒྲའི་ཕྲད་ག་འདྲ་སྦྱར་དགོས་འདུག་འདི་ལྟ་ཡ་ཡིན་ད། བྱས་ཙང་གླང་ཆེན་གྱིས་ཤིང་ཡལ་ག་མང་པོ་བཅག་སོང་། ན་ཡི་གི་རྗེས་ལ་གྱིས་སྦྱར་དགོས་འདུག་ན་མ་ར་ལ་གྱིས་ཡིན་པ། གྱིས། དེ་ནས་སྒྲོལ་མ་ཡིས། མ་དེ་གི་མ་དེ་རྗེས་འཇུག་རེད་བ། རྗེས་འཇུག་མ་ཡི་རྗེས་ལ་ཨ་ནི། བྱེད་སྒྲའི་ཕྲད་ཡ་གི་གུ་ཡི་ས་ཡིས། སྒྲོལ་མ་ཡིས་འབོད་གཞས་སྙན་པོ་ཞིག་གཏོང་གི་འདུག་རེད་བ། ད་གཏོང་དེ་བྱ་ཚིག་རེད་བ། དེ་བྱས། ད་གསུམ་པ་དེ་ནང་ལ་རྒན་ལགས་ཀྱིས་ང་ཚོར་སྦྱོར་ཀློག་རྒྱག་སྟངས་བསླབ་རྒྱུ་རེད་ལབ་ཙམ་པ། རྒན་ལགས་འདི་ལགས་ག་ས་ལགས། ས་དེ་རྗེས་འཇུག་རེད་བ། ས་གི་རྗེས་ལ་ཨ་ནི་བྱེད་སྒྲའི་ཕྲད་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་ཐོབ་ཀྱི་ཡོད་བ། བྱས་ཙང་རྒན་ལགས་ཀྱིས་འདུག་ང་ཚོར་སྦྱོར་ཀློག་རྒྱག་སྟངས་བསླབ་རྒྱུ་རེད། རེད་བ། བསླབ་དེ་བྱ་ཚིག་བྱས། རྒྱུ་རེད་དེ་བྱ་བའི་ཚིག་གྲོགས་རེད་བ། རྒན་ལགས་ཀྱིས་ང་ཚོར་སྦྱོར་ཀློག་རྒྱག་སྟངས་བསླབ་རྒྱུ་རེད་ཟེར་སོ། ད་མཁས་གྲུབ་ཀྱིས་བ་དོ་བ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། བ་གི་དེ་རྗེས་འཇུག་བྱས། འདི་གི་རྗེས་ལ་ཨ་ནི་ཕྲད་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། དབྱིན་ལྡན་གྱི་ཕྲད་ཀྱིས་ཐོབ་པ་བྱས། དེ་བྱེད་སྒྲའི་ཕྲད་རེད་བ། ད་གཟུགས་པོ་གཙང་མ་བཀྲུས། བཀྲུས་དེ་བྱ་ཚིག་བྱས། རེད་བ། ད་འདུག་ཟིན་ནས་ར་རྣམ་པ་ཚོ་འདུག་བྱ་རེད་རེད་ད། ད་དེ་ནང་ལོགས་ལ་སྦྱོང་ཚན་ཡོད་རེད། སྦྱོང་ཚན་དེ་ནང་ལོགས་ལ་ག་རེ། གཡང་འཛོམས་ཡིས་འབོད་གཞས་ཤིག་བཏང་སོང་ཟེར་ཙམ་པ། འདི་ནང་ལོགས་ལ་ད་ཕྲད་ནོར་ཡོད་རེད། ཕྲད་ནོར་རྒྱུ་དེ་ཕྲད་འགྲིག་པ་བཟོ་ཡ་རེད། གཡང་འཛོམས་ན་ས་དོ་བ། ས་རྗེས་འཇུག་གི་རྗེས་ལ་དབྱིན་ལྡན་ཡང་ན་བྱེད་སྒྲ་གི་ཕྲད་ག་རེ་ཐོབ་ཀྱི་རེད། འདི་བྱ་ལས་བྱེད། ད་ལྟ་འདི་ནང་ལོགས་ལ་འཁྲུག་བསྡད་རེད་བ། ནོར་རྒྱུ་དེ་འགྲིག་པ་བཟོ་ཡ་རེད། མཁས་གྲུབ་ཀྱིས་ན་བ་གི་རྗེས་ལ་ག་གི་གུ་གི་ས་གིས་ཐོབ་ཀྱི་རེད་བས། བྱས་ཙང་འདི་རྣམ་པ་ཚོ་བཟོ་ཡ་རེད། བྱས་ཙང་ཐོབ་ཀྱི་མི་འདུག་ན་འདི་ཨ་ནི་ནོར་རྒྱུ་རེད། ཨ་ནི་འགྲིག་པ་དེ་བཟོ་ཡ་རེད། རེད་བ། ད་འདི་ནང་ལོགས་ཡོད་ད། སྦྱོང་ཚན་འདི་ནང་འདི་ཟེར་བ། རྗེས་འཇུག་བྱེད་སྒྲའི་ཕྲད་ཟེར་བ། ད་རྗེས་འཇུག་ད་བ་ས་གསུམ་གྱི་རྗེས་ལ་དབྱིན་ལྡན་བྱེད་སྒྲའི་ཕྲད་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་ཐོབ་ཀྱི་རེད། ག་དང་ང་གི་རྗེས་ལ་ག་གི་གུ་གི་ས་གིས་བྱེད་སྒྲའི་ཕྲད། རྗེས་འཇུག་ན་མ་ར་ལ་བཞི་གི་རྗེས་ལ་བྱེད་སྒྲའི་ཕྲད་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། རྗེས་འཇུག་བྱ་འ་དང་མཐའ་མེད་ལ་རྗེས་འཇུག་མེད་པའི་རྗེས་ལ་འ་གི་གུ་འི་ས་འིས་དང་ཡ་གི་གུ་ཡི་ས་ཡིས་འདུག་ཐུབ་དགོས། བྱས་ཙང་འདི་གི་སྦྱོང་ཚན་ནང་ལོགས་ལ་རྣམ་པ་ཚོ་གཟིགས་ཀྱི་གཟིགས་གནང་ཡ་རེད། ད་རྡོ་རྗེ་ལས་དུ་བ། རྡོ་རྗེ་གིས་མོག་མོག་ཟས་སོང་། ད་འདི་ག་གི་གུ་གི་ས་གིས་དེ་རེད་འདུག་མི་འདུག་རྣམ་པ་ཚོས་གཟིགས་བྱས་རེད་བ། སྤྱིར་བཏང་འདི་མཐའ་མེད་རེད་འདུག་བ། མཐའ་མེད་ཀྱི་རྗེས་ལ་ག་རེ་ཐུབ་ཀྱི་ཡོད་བ། རྣམ་པ་འདི་ན་གཟིགས་ཀྱི་འདུག་བ། མཐའ་མེད་ཀྱི་རྗེས་ལ་ཡིས་ད་ཡིས་ཐུབ་ཀྱི་རེད། ད་ག་རེ་བྱས་ལ་རེད་བ། གླང་ཆེན་གྱིས། གིས་རེད་བས། གིས་མེད་པ་ཡིན་ན་ཨ་ནི་འགྲིག་པ་དེ་ག་རེ་བཞག་ན་མ་ར་ལ་ག་རེ་བཞག་དེ་གཅིག་བྱས། ད་འདི་བྱེད་སྒྲ་འབྲི་བར་བྱེད་རེད་བ། ད་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀྱི་ཁྱད་པར་ག་རེ་ཡོད་ལབ་ན། བྱེད་སྒྲ་ལ་ཡ་ས་ཡོད་རེད། རྗེས་འཇུག་ས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་ས་ཡོད་རེད། འབྲེལ་སྒྲ་ལ་ས་ཡོད་མ་རེད། རེད་བ། ས་ཡོད་དང་མེད་ཀྱི་ཁྱད་པར་ཅིག་མ་ཤེས་གཞན་པ་གི་ཁྱད་པར་ཡོད་མ་རེད། ད་བྱེད་སྒྲ་དང་རིགས་སྒྲ་གཉིས་ལ། ད་འབྲེལ་སྒྲ། འདི་ཅིག་འབྲེལ་སྒྲ་རེད། ད་འབྲེལ་སྒྲ་ལ་ག་འདྲ་ཅིག་ལབ་དགོས་ལབ་ན། བྱེད་པ་པོ་ཞིག་གིས་བྱ་བ་བྱེད་ཀྱི་མེད་པ། བྱེད་པ་པོ་ག་འདྲ་ཞིག་གིས་ལས་ཀ་བྱེད་ཀྱི་མེད་པ། ཡང་མིན་ན་ད་ཕན་ཚུན་འདས་པ་སྟོན་གྱི་ཡོད་ན་འདི་ལ་ཡང་འབྲེལ་སྒྲ། འབྲེལ་སྒྲ་ལབ་དགོས་རེད་བ། འབྲེལ་ན་འབྲེལ་བ་ལབ་རེད་བ། འབྲེལ་བ་ཕན་ཚུན་གཅིག་གཅིག་འབྲེལ་བ་སྟོན་པ། ད་འབྲེལ་སྒྲའི་ཕྲད་ད་གིན་ངས་ལབ་པ་ནང་བཞིན་རེད། གཅིག་པ་གཅིག་རྐྱང་བྱས། ཡིན་ནའི་ཁོང་ཚོ་ལྔ་དེ་ལ་ཡང་ས་ཡོད་མ་རེད་ད། གི། ཀྱི། གྱི། འི། ཡི། དེ་ལྔ་ཅིག་ད་ས་ཡོད་མ་རེད། ས་མེད་ཆོག་དེ་ལ་འབྲེལ་སྒྲ་ལབ་རེད་བ། ད་ཁོ་གཉིས་ས་ཡོད་མེད་ཀྱི་ཁྱད་པར་ཙམ་ཞིག་རེད། ད་དཔེར་བརྗོད་རྒྱག་པའི་སྐབས་སུ་ག་འདྲ་རྒྱག་དགོས་ལབ་ན། ད་དཔེ་མཚོན་ཙམ་ཅིག་རེད་ད། དཔེ་ཁུག་དེ་བློ་བཟང་དོན་གྲུབ་ཀྱི་རེད་ཟེར་ན། བློ་བཟང་དོན་གྲུབ་ལབ་ཡ་དང་དཔེ་ཁུག་གཉིས་ཀྱི་འབྲེལ་བ་དེ་སྟོན་གྱི་འདུག་བ། ཀྱི་རེད་ཟེར་ན་ཀྱི་ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་པ་ས་ཀྱི་ཡིན་པ། ཁང་པ་ཆེན་པོ་དེ་རྒན་བརྩོན་འགྲུས་བཟང་པོ་ལགས་ཀྱི་རེད་ཟེར་ཙམ་པ། ད་རྒན་བརྩོན་འགྲུས་བཟང་པོ་ལགས་དང་ཁང་པ་ཆེན་པོ་གཉིས་ཐོག་ལ་འབྲེལ་བ་སྟོན་དགོས་རེད་བ། འདི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཕྲད་ཀྱི་སྦྱར་ཡ་རེད། རེད་བ། ད་འབྲེལ་བ་རྩོམ་པ་ཙམ་རེད་ད། ཁྱི་དཀར་པོ་ཆུང་ཆུང་དེ་ཁྱིམ་ཚང་དགུ་པའི་རེད་ཟེར། ད་ཁྱི་དཀར་པོ་ཆུང་ཆུང་ཞིག་དེ་ཁྱིམ་ཚང་དགུ་པ་རེད་ལབ་ན། དེ་ཁྱིམ་ཚང་དགུ་པ་དེ་དང་ཁྱི་དཀར་པོ་གཉིས་ཀྱི་དང་འབྲེལ་བ་ཆགས་ཀྱི་འདུག་པ་འ་གི་གུ་འི་དེ་ཚེག་དོན་ག་ཚོད་ཡོད་མ་རེད། ཁོ་མཐའ་མེད་རེད་བ། མཐའ་མེད་ཡིན་ཙང་འ་གི་གུ་འི་སྦྱར་ཡོད་རེད་བ། ད་དེ་རྣམ་པ་ཚོ་དེ་དོ་སྣང་ཆུང་ཙག་ཆུང་ཙག་རེད་ལ་དོ་སྣང་བྱས་ཅི། ཞ་སྨྱུག་གསར་པ་དེ་སྐལ་བཟང་གི་རེད། ཞ་སྨྱུག་གསར་པ་དེ་སྐལ་བཟང་རེད། སྐལ་བཟང་དང་ཞ་སྨྱུག་གཉིས་བར་དུ་ལ་འབྲེལ་བ་སྟོན་དགོས་རེད་བ། ད་ག་གི་གུ་གི། ག་ཅི་ན་ན་ང་། རྗེས་འཇུག་ང་འདུག་བ། ང་གི་རྗེས་ལ་གི་ཐུག་གི་རེད་བ། འདུག་སེ། ད་འདི་ནང་ད་གི་གཅིག་པ་གཅིག་རྐྱང་ཡིན་པ། རྗེས་འཇུག་ད་པ་ས་གསུམ་གྱི་རྗེས་ལ་ཀྱི་ཐུག་གི་རེད། ད་གིན་ངས་བྱེད་སྒྲ་དེ་ལ་ས་ཡོད་རེད། འབྲེལ་སྒྲ་དེ་ལ་ས་ཡོད་མ་རེད། ད་ག་དང་ང་གཉིས་དེ་ལ་ག་གི་གུ་གི་རེད། ས་ཡོད་མ་རེད། ཨ་ནི་བྱེད་སྒྲ་དེ་ལ་ག་གི་གུ་གི་ས་གིས་ཟེར་བ། ད་ས་དང་ཡོད་མེད་ཁྱད་པར་རེད་དོ། ད་ན་མ་ར་ལ་གི་ས་མི་འདུག་འ་དང་མཐའ་མེད་ཀྱི་རྗེས་ལ་འི་དང་ཡི། འིས་དང་ཡིས་མེད་པ་བྱས་འི་དང་ཡི། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས། ས་ཡོད་ན་བྱེད་སྒྲ་ཆགས་འགྲོ་གི་རེད། འདུག་སེ་རེད་བ། ད་འདི་ནང་ལོགས་ལ་ག་རེ་ད་དང་པོ་འདི་ལ་དཀོན་མཆོག་བཀྲ་ཤིས་ཀྱི་པཱ་ལགས་ཕེབས་འདུག་ལབ་ན། ད་འདི་ཕྲད་འདི་ཏག་ཏག་བསྡད་ཡོད་མ་རེད། དེ་ཙང་ཕྲད་བསྡད་མེད་ཙང་རྣམ་པ་ཚོ་ག་རེ་བྱེད་ལབ་ན། འདི་ཕྲད་ག་གི་གུ་གི་འདི་བཟོ་ལྟ་བཟོ་ཡ་རེད། ད་གང་ཅི་ས་གི་རྗེས་ལ་ག་རེ་ཐོབ་ཀྱི་འདུག་འདི་སྒྲུབ་གཞི་འདི་ནང་ལ་གཟིགས་ཡ་བྱེད། རེད་བ། རྡོ་རྗེ་གི་ལྷམ་ནི་ཟེར། ར་ཆ་བཏགས་རྱ་འགྲེང་བུ་རྗེས་ལ་ཚེག་ཡོད་མ་རེད། མཐའ་མེད་རེད་བ། ད་མཐའ་མེད་ཀྱི་རྗེས་ལ་ག་རེ་ཐོབ་ཀྱི་རེད། འདི་རྣམ་པ་ཚོས་འདི་སྒྲུབ་གཞི་འདི་ནང་ཡང་གཟིགས་ཡ་བྱེད། ད་ཨ་ནི་ད་དེ་འདི་ཚོ་སྦྱོང་ཚན་ག་ཚོད་འདུག་འདི་ནང་ལོགས་གཉིས་བྱས། ཨ་ནི་འབྲེལ་སྒྲའི་ནང་ལོགས་ལ་བཞི་ཟེར་འདུག་འདི་རྣམ་པ་ཚོས་འདི་སྦྱོང་ཚན་གནང་རོགས་གནང་། ཨ་ནི་ད་ང་ཚོ་གི་ད་རིང་གི་སློབ་ཚན་ད་ཨིན་ལྡན་གྱི་སློབ་ཚན་གྱི་འཛིན་གྲྭ་གསུམ་པ་དང་འབྲེལ་བ་ཡོད་པའི་ད་གནས་ཚད་དང་དཔོག་པའི་ཨིན་ལྡན་གྱི་སྒྲ་སྦྱོར་རེད། ཨིན་ལྡན་གྱི་གོ་དོན་རེད། ད་ག་ནང་བཞིན་གྱི་བྱེད་སྒྲ་དང་འབྲེལ་སྒྲ་གི་དབྱེ་བ་རེད། འདི་ཚོ་ངོ་སྤྲོད་བྱེད་ཡ་རེད། འདི་ང་ཚོ་དེ་ད་རིང་འདི་ལེ་ཚན་ནང་ལ་ཡ་ད་འཛིན་གྲྭ་གསུམ་པའི་གི་ལེ་ཚན་འདི་སློབ་ཚན་འདི་གྲུབ་པ་རེད། རེད་བ། ད་སང་ཉིན་ནས་བྱས་དེ་ཡང་རྗེས་མའི་ལེ་ཚན་འདི་ནང་ལོགས་ལ་འཛིན་གྲྭ་བཞི་པ་དང་འབྲེལ་བ་ཡོད་ཆོག་གི་བརྡ་སྤྲོད་སློབ་ཚན་དང་འབྲེལ་བ་ཡོད་ཆོག་གི་ངང་ལ་ངོ་སྤྲོད་བྱས་རེད། བྱས་ཙང་ད་ལྟ་འདིའི་ནང་ལ་ཡོད་བསྡད་པ་འདི་འཛིན་གྲྭ་གསུམ་པ། ད་སྤྱིར་བཏང་འཛིན་གྲྭ་གསུམ་པ་ལ་ནི་འཛིན་གྲྭ་གསུམ་པ་དེ་དམིགས་བསལ་བྱས་ད་དམིགས་བསལ་གྱི་འཛིན་གྲྭ་གསུམ་པ་རེད་བ། ཡིན་ནའི་ད་འཛིན་གྲྭ་གསུམ་པ་མ་ཡིན་པའི་ཡང་བོད་ཡིག་སྦྱང་ཡ་འདོད་པ་ཡོད་རྒྱུ་འདི་ཚོ་གིས་སྦྱངས་ན་འགྲིག་གི་རེད། ད་སུས་སྦྱངས་ནའི་ཁྱད་པར་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་འཛིན་གྲྭ་གསུམ་པའི་གི་སློབ་གཞི་དེ་འདུག་བརྡ་སྤྲོད་ཀྱི་སློབ་གཞི་ལབ་ན་རེད། ད་ང་ཚོའི་ཨིན་ལྡན་གྱི་བསླབ་གཞི་དེ་མཇུག་སྒྲིལ་བ་ཡིན་རེད་བ། ད་རྗེས་མ་འཛིན་གྲྭ་བཞི་པ་དེ་ཡང་ང་ཚོས་འདུག་སེ་བྱས་ཡོང་གི་རེད། ཨ་ནི་ཐུགས་རྗེ་གནང་།